ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་སྐྱིད་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་ནས་བོད་ཕྱི་ནང་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ཐེངས་འདིའི་ཀུན་གླེང་ལས་རིམ་ནང་ཡ་ཆེན་སྒར་བསམ་གཏན་ཆོས་གླིང་དུ་དམ་དྲག་གི་གནས་སྟངས་དང་། ཧོང་ཀོང་ནང་གི་མང་ཚོགས་ཀྱི་ངོ་རྒོལ་དང་རྒྱ་ནག་གཞུང་གི་མཁྲེགས་འཛིན་གྱི་ལངས་ཕྱོགས་ཁག་མུ་མཐུད་བཞིན་པ་སོགས་ཀྱི་སྐོར་ལ་བགྲོ་གླེང་ཞུ་ཡ་ཡིན། ཡ་ཆེན་སྒར་དུ་རྒྱ་ནག་གཞུང་ནས་གྲྭ་བཙུན་ཕྱིར་འབུད་གཏོང་བའི་ལས་གཞི་ལག་བསྟར་དང་། ཆོལ་ཁ་ཕྱི་ནང་གང་སར་གྲྭ་བཙུན་ཚོ་ལ་དམ་དྲག་བྱེད་བཞིན་པའི་སྐོར་དང་། བོད་ཆོལ་ཁ་གསུམ་གྱི་གྲྭ་བཙུན་ཚོའི་སྒྲུབ་པ་ཉམས་ལེན་བྱེད་སའི་བསྟི་གནས་ཆེ་ཤོས་ཡིན་པའི་ཡ་ཆེན་སྒར་བསམ་གཏན་ཆོས་གླིང་གི་ལོ་རྒྱུས་དང་། དེ་བཞིན་གྱི་དེང་སྐབས་ཀྱི་གནས་སྟངས་སོགས་ཀྱི་སྐོར་ལ་ཡང་བགྲོ་གླེང་ཞུ་ཡ་ཡིན། བགྲོ་གླེང་ལས་རིམ་དེའི་ནང་ཕ་ཡུལ་ཉག་རོང་ནས་ཡིན་པ་དང་། ཡ་ཆེན་སྒར་ལོ་མང་བཞུགས་མྱོང་ཡོད་པའི་བླ་མ་ཨུ་རྒྱན་བསྟན་འཛིན་ལགས་མཉམ་ཞུགས་གནང་གི་ཡོད། བླ་མ་ཨུ་རྒྱན་བསྟན་འཛིན་ལགས་བཀྲ་ཤིས་བདེ་ལེགས། བདེ་ལེགས་ལགས། ལགས་སོ། ད་ཐོག་མར་དེ་ལ་བླ་མ་ཨུ་རྒྱན་བསྟན་འཛིན་ལགས་ནས་ད་རིང་ང་ཚོའི་ལས་རིམ་འདི་ནང་མཉམ་ཞུགས་གནང་ཡ་དང་། ད་ག་ནང་བཞིན་ཡ་ཆེན་སྒང་གི་གནས་སྟངས་ཐོག་ལ་ཡ་ཐུགས་འཚབ་ཆེན་པོ་ཡོད་ཅེས་འགྲེལ་བཤད་གནང་བ་དེ་ཚོར་དང་པོ་དེ་ཐུགས་རྗེ་གནང་ཞུ་ཡ་ཡིན། ད་བླ་མ་ཨུ་རྒྱན་བསྟན་འཛིན་ལགས། གསར་འགྱུར་ཁག་ནང་ཐོན་ཡ་བྱས་པ་ཡིན་ན། ད་ཡ་ཆེན་སྒང་ལ་ཡ་ད་2017་ལོ་ལ་ཡ་གྲྭ་བཙུན་2000་ཙམ་ཅིག་ཕྱིར་འབུད་བཏང་ཡོད་རེད་པ། ད་དེའི་རྗེས་ལ་ཡང་ཉེ་ཆར་རང་སྤྱི་ཟླ་5་པ་ནས་བཟུང་སྟེ་ད་3500་ནས་3600་ལྷག་ཙམ་ཅིག་ད་ཕྱིར་འབུད་བཏང་ཡོད་རེད། གསར་འགྱུར་ནང་ལ་ཡང་གནས་ཚུལ་རིམ་པ་ཅིག་ཐོན་སོང་། བླ་མ་ཨུ་རྒྱན་བསྟན་འཛིན་ལགས་ནས་གནས་ཚུལ་དེ་ཚོའི་སྐོར་ལ་ག་རེ་ག་རེ་གསན་གནང་ཡོད་ན། ཨོ་ལགས་སོ་ལགས་སོ། དེ་ཚོ་ང་ཞབས་ཏོག་ང་ལོ་རྟག་པ་ལ་ཕ་ཡུལ་འགྲོ་ཡོད། དེ་ནས་ཡར་ལ་ཡ་ཆེན་སྒར་ལ་ལོ་རེ་ལ་ཐེངས་མ་རེ་རེ་འགྲོ་ཡོད་ལ། དེ་ཡིན་གྱི་དེ་ནས་དེ་ཚོ་བདེན་པ་རེད། ད་རུང་ད་ལོ་ལ་དམིགས་བསལ་གྱི་ཡ་ཆེན་སྒར་ལ་དཔེ་དམ་དྲག་ཤུགས་ཆེན་པོ་བཟོས་ནས། ཡ་ཆེན་སྒར་ནས་ད་ལྟ་དཔེ་མང་པ་ཟེར་ཇོ་སྲས་ཚང་མ་ཕྱི་ལོགས་བསྟན་ནས་དཀའ་ངལ་མང་པོ་སྤྲད་གི་འདུག་ང་ཁ་ཚོ་ཁ་ཉིན་ཟླ་བ་5་པ་ལ་ཕ་གི་བོད་འགྲོ་ཡིན་ལ། ཕ་ཡུལ་འགྲོ་དེ་དུས་ང་ཡ་ཆེན་འགྲོ་བསམ་གི་དེ་ཡ་ཆེན་འགྲོ་ཡ་ལ་དེ་ནས་དཀའ་ལས་སྤྲད་གི་འདུག་སེ་རྩིས་འགྲོ་ཐུབ་གི་མི་འདུག་ལམ་ཁ་ཚང་མ་ད་ལྟ་རྒྱ་མི་དམག་གིས་བསུས་ནས་ཕར་ཚུར་ཚང་མ་ལ་འགྲོ་ཡ་ལ་དཀའ་ངལ་སྤྲད་གི་འདུག་ལ། ལགས་སོ། ད་འདིའི་གོང་ལ་ཡ་གནས་ཚུལ་ཐོན་ཡ་བྱས་པ་ན། ཡ་ཆེན་སྒར་ལ་ཡ་ཁྱོན་བསྡོམས་པའི་ད་གྲྭ་བཙུན་སློབ་གཉེར་གནང་མཁན་100000་ལྷག་ཙམ་ཅིག་ཡོད་རེད་ཅེས་བྱས་གནས་ཚུལ་རིམ་པ་ཅིག་ཐོན་ཡོད་རེད། ཨ་ནི་ད་ད་ལྟ་ཕྱིར་འབུད་བྱས་པ་སོགས་ཀྱི་རྐྱེན་པས་ད་གྲྭ་བཙུན་གྱི་གྲངས་འབོར་དང་དེ་ཚོ་ཁྱེད་རང་གིས་བྱས་པ་ཡིན་ན་ད་ག་འདྲས་འདྲ་ཆགས་བསྡད་ཡོད་ན། ཨ་ནི་ཕྱིར་འབུད་བཏང་ཡ་མི་དེ་ཚོ་མང་ཆེ་དེ་ད་བོད་རང་སྐྱོང་ལྗོངས་ཀྱི་ཁུལ་གྱི་དེ་རེད་ཟེར་གྱི་འདུག་ཨ། དེ་ཚོའི་སྐོར་ལ་ག་རེ་ག་རེ་གསན་ཡོད་ན། ཨོ་ལགས་སོ། རེད་རེད། ང་ཁ་སང་ཕ་གི་འགྲོ་རྒྱུ་ལ་དེ་ནས་ཁོ་ཚོ་གི་མི་ལ་འཆར་གཞི་འདྲ་ཟིག་བཟོས་ནས་རྒྱ་མི་ལས་བྱེད་དེ་ཚོ་གི་མ་ཚིག་ལ་འདུག་དེ་ཡིན་ལ། དེ་ནས་ཡ་ཆེན་སྒར་ལ་གི་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཟེར་གྱི་གི་ད་ལྟ་ནང་ཁུལ་གི་མི་ཇོ་སྲས་དེ་ཚོ་བསྡད་ཆོག་གི་འདུག་ཟེར། དེ་མ་གཏོགས་གཞན་པ་ལྷ་ས་བོད་རང་སྐྱོང་ལྗོངས་ཀྱི་ཁ་ངོ་གི་མི་རེད། དེ་ནས་མཚོ་སྔོན་ཞིང་ཆེན་རེད། དེ་ནས་ད་གཞན་པ་ཚང་མ་གཅིག་བསྡད་ཆོག་མི་འདུག་ཚང་མ་ཕྱི་ལོགས་འགྲོ་དགོས་ཀྱི་རེད་ཟེར་ནས་དེ་འདྲ་བཀའ་རྒྱ་གནང་སོང་ཟེར་གི་འདུག་དེ་ཡིན་གྱི་དེ་ནས་ཡ་ཆེན་སྒར་ཕྱི་ཐོག་གི་ཇོ་སྲས་ཚང་མ་མང་ཆེ་ཤོས་དེ་ལྷ་ས་ཕྱོགས་ཀྱི་དེ་མང་ཤོས་རེད་ལ། ཡ་གི་ལྷ་ས་སྟོད་མངའ་རིས་ཕྱོགས་ནས་དེ་ནས་བོད་མ་སྐད་རེད། དེ་ནས་མ་སུ་དོན་དང་ཀོང་ཇོ་འཇོ་མདའ་བྲག་གཡབ་ཟེར་འདྲ་ད་ལྟ་ད་པ་ཕྱོགས་ཀྱི་ལྷ་ས་ཁ་ངོ་གི་མི་དཔེ་མང་པོ་རེད། དེ་ཚང་མ་ཕྱིར་འགྲོ་གི་ཐུབ་ན་ད་དཔེ་ཉུང་ཉུང་ཆགས་འགྲོ་གི་རེད། ཕལ་ཆེར་སུམ་ཆ་གཉིས་དེ་ད་ཕྱི་ལོགས་བསྟན་འགྲོ་གི་རེད་ལ། ཕྱི་ཐོག་གི་སྔ་མོ་འདྲ་ཟིན་ནས་ཡ་ཆེན་སྒར་ལ་མང་ཆེ་ལ་15000་ཡར་ནོ་ཡོད་ཀྱི་དུས་ཚོད་ཡོད་རེད། དེ་ནས་ཉ་གཉིས་ལོ་ཕལ་ཆེར་2000་ཙམ་ཟེར་ཁོ་ཚོ་ཡ་གི་ད་ལྟ་བོད་རང་སྐྱོང་ལྗོངས་ཁ་བ་ལ་རེད། ཕ་ཡ་གི་ད་ལྟ་ཁྱིམ་ཚང་དེ་ཚོ་གནོན་ཤུགས་སྤྲད་ནས་དེ་ནས་ཕྱི་ལ་མ་ཡོང་ན་དཀའ་ངལ་སྤྲད་ཡོད་ཟེར། ཕྱི་ཐོག་གི་ཕ་གི་ལ་ལྷ་ས་རང་སྐྱོང་ལྗོངས་ཁ་བ་ལ་མི་སེར་དེ་ཚོ་ལ་དཔེ་ཟེར་གྱི་རྒྱ་ནག་གཞུང་གི་དཔེ་ཆ་འདྲ་སྤྲད། རོགས་རམ་འདྲ་བཟོ་དེ་འདྲ་བཟོ་གི་རེད། དེ་དཔལ་འབྱོར་སྡུག་ག་འདྲ་པོ་དེ་ཚོ་ལ། དེ་ནས་དེ་ཚོ་ལ་ད་ནང་མི་ཡ་ཆེན་ཡོང་ངེས་སུ་ཡོང་ན་ཚང་མ་ཕྱིར་མ་ཡོང་ན་དེ་ནས་ཁོ་ཚོ་རོགས་རམ་སྤྲད་གི་མེད་ཟེར་གི་འདུག་ཟེར། དེ་ནས་མ་ཚད་གལ་སྲིད་ཕྱིར་མི་ཡོང་བ་ཡིན་ན་དེ་ནས་ཁོ་ཚོ་དེ་ སློབ་གསོ་སྤྲད་གི་ཟེར། སློབ་གསོ་སྤྲད་ཟེར་ན་དཔེ་དཀའ་ལས་སྤྲད་ཡོད་རེད། ཕ་གི་གཞུག་གི་ད་ལྟ་ཤང་རེད་ཆུ་རེད་རྫུན་ནང་ཕར་ཁྲིད་འགྲོ་ནས་དེ་ནས་དམག་གི་གཞུང་ཆ་འདྲ་པོ་སྤྲད་ཡ། དེ་ནས་རྒྱ་ནག་གཞུང་གི་ད་ལྟ་ཆབ་སྲིད་ཀྱི་སློབ་སྦྱོང་སྤྲད་ཡ། དེ་ནས་མ་ཚད་ད་ལྟ་དཔེ་དཀའ་ལས་མང་པོ་སྤྲད་གི་འདུག་ཟེར། ད་སྡུག་ནས་རྒྱག་གི་འདུག་ཟེར། དེ་ནས་ཁ་ལ་མ་ཉན་ཡག་པོ་ཡོད་ན་བཙོན་ནང་ལ་བཙོན་ནང་སྡོད་གི་འདུག་ཟེར། དེ་འདྲ་དཀའ་ལས་མང་པོ་སྤྲད་གི་འདུག་ཟེར་ནས་ཉ་ཉེ་རང་བཞིན་གི་ཁོ་ཚོ་ཕར་ལ་གནོན་ཤུགས་སྤྲད་ནས། དེ་ནས་མ་ཚད་ཀ་ལྷ་ས་གི་ད་ལྟ་རང་སྐྱོང་ལྗོངས་གི་མི་སེར་མ་ཡིན་པ་ད་ལྟ་ཁམས་པའི་ལས་བྱེད་གཞུང་གི་ལས་བྱེད་ཁག་གི་ད་ལྟ་མི་ཚང་གི་ཡ་ཆེན་ཡོང་ངེས་གི་རང་རང་གི་བུ་རྒྱུད་རེད་གཉེན་རིགས་རེད་ཚོང་པ་ཕྱི་ལ་མ་འགྲོ་ན་ཆོག་མ་རེད་ཟེར་ནས་གནོན་ཤུགས་སྤྲད་དེ་ནས་འགྲོ་དགོས་ཐུག་པ་རེད། དེ་ད་ལོ་ལ་ཁ་ཚོང་ང་ཕ་གི་འགྲོ་རྒྱུ་ལ་ཁོ་ཚོ་གི་ཟེར་ཡ་ལ་མ་ད། ཀྲུང་དབྱང་གི་མཐའ་ལ་ཀ་རྒྱ་ནག་གཞུང་གི་མཐའ་ལ་ལས་བྱེད་ཟིག་མ་ཡོང་གི་ཡོད་རེད། དེ་གི་ག་རེ་ཀ་ག་རེ་ཕེབས་ཡ་ཡོང་ན་དེ་མ་གཏོགས་ཁོ་ཚོ་སྐད་བཟོ་ཡ་ཡོང་མ་རེད་ཟེར། ད་ལྟ་དཔེ་ཡི་གཞུང་གི་ལས་བྱེད་དང་དེ་ནས་ཡ་ལ་རོགས་སྐྱོར་ཁོ་གི་ལས་བྱེད་ཟིག་འདྲ་ལས་བྱེད་མང་པ་ཟིག་ཡོང་ནས་ཕ་ཡི་ཡ་ཆེ་ཤི་ཐོག་གི་དེ་ནས་ཁེ་དེ་དང་དམག་མི་ཡང་དཔེ་མང་པ་བསྡད་འདུག་དེ་ནས་མ་ཚད་དེ་ཡ་ཆེ་གི་ས་གནས་ཀྱི་མི་སེར་དེ་ཚོ་ལ་ཚོགས་འདུ་ཐེངས་མ་མང་པོ་བསྐུལ་ནས་དེ་ནས་འཇིགས་སྣང་བསྐུལ། དེ་ནས་རྒྱ་ནག་གཞུང་ལ་ཁ་ལ་མ་ཉན་ན་དཀའ་ལས་སྤྲད་གི་རེད་ཟེར་འདྲ། དེ་ནས་མ་ཡིན་པ་ད་ཁྱོད་ཚོ་མི་སེར་གྱི་ད་ལྟ་ན་རྒྱ་ནག་གཞུང་ལ་ངོ་རྒོལ་བཟོ་ཡ་དང་ད་མ་འདོད་པ་རྣམ་འགྱུར་བསྟན་ན་ནི་ལམ་སང་བཙོན་ནང་བཅུག་ན་བཅུག་ཆོག་ཆོག་རེད་ཟེར་ནས་དཔེ་དེ་འདྲ་འཇིགས་སྣང་བསྐུལ་གི་འདུག་ཟེར། དེ་ཡི་རྗེས་དེ་ནས་དེ་འདྲ་ཟེར་གི་འདུག་ལ། ལགས་སོ། ད་ལྟ་ད་གོང་ལ་གསུངས་པ་ནང་བཞིན་ཡར་ཆེན་སྒང་ལ་ཡ་ཡོད་པའི་ད་བོད་རང་སྐྱོང་ལྗོངས་དང་ད་ག་ནང་བཞིན་མཚོ་སྔོན་ཁུལ་གྱི་ད་གྲྭ་བཙུན་ཚོ་ཕྱིར་འབུད་བྱེད་ཀྱི་ཡོད་པ་ཡིན་ན། ད་ད་ལྟ་ཕ་གིའི་རྒྱ་ནག་གཞུང་ནས་བསྡད་ཆོག་གི་རེད་ཟེར་ཡ་ཆོག་བསྡད་ཆོག་པ་དེ་ཚོ་སུ་སུ་ཆགས་ཀྱི་ཡོད་རེད། བསྡད་ཆོག་པ་དེ་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཟེར་ནས་ཁོ་ཚོ་གཅིག་ཡོད་རེད། དེ་ནང་གི་ད་མི་དེ་ཡང་དེ་ཚོ་བསྡད་ཆོག་གི་ཡོད་ཟེར་གི་འདུག་ཟེར། དེ་ལྟར་ལ་7500་ཙམ་ཟིག་བསྡད་ཆོག་གི་ཡོད་ཟེར་ཆ་ཚད་དེ་དེ་ཡིན་ན། ཕལ་ཆེར་དེ་མང་ཤོས་དེ་ལྷ་ས་བོད་རིགས་རང་སྐྱོང་ལྗོངས་ཁག་གི་མི་རེད། དེ་ནས་མཚོ་སྔོན་རེད། ད་དེ་ཚོ་ཕྱི་ལོགས་དུ་ཕར་ཕུད་འགྲོ་ན་ད་དེ་འདྲ་མང་པོ་བསྡད་ངེས་ཡོད་མ་རེད་ལ། དེ་ནས་མ་ཚད་ལོ་18་མ་ལོན་ནི་ཚང་མ་ལོ་18་གི་འོག་ལ་ཡོད་ཚད་དེ་ཕ་གི་གྲྭ་པ་ཡིན་ན་རེད་ཇོ་མོ་རེད། དེ་ནས་གཞན་པ་ག་རེ་ཡིན་ན་མི་གཅིག་ཁེར་དུ་བསྡད་ཆོག་མ་རེད་ཟེར་ནས་ཚང་མ་ཕྱི་ལོགས་ཕུད་གི་འདུག་ཁ་སང་ང་ཚུར་མ་འུ་གི་ངའི་ལ་ལྟ་ན་དེ་ནས་ངའི་མ་ལ་ཕལ་ཆེར་ཟླ་བ་དྲུག་པ་གི་ཏ་རིག་12་ཀྱི་སྔོན་ལ་དེ་ནས་ཕ་གི་རྒྱ་མི་ཇོ་མོ་ཡོད་རེད། གྲྭ་པ་ཡོད་རེད། དེ་ནས་དགེ་བསྙེན་འདྲ་མང་པོ་ཡོད་རེད། ཚང་མ་མི་ཁེར་རྩ་བསྡད་ཆོག་མ་རེད། ཚང་མ་ཕྱི་ལོགས་འགྲོ་དགོས་ཀྱི་རེད་ཟེར་ནས་ཚང་མ་ཕྱི་ལོགས་བསྟན་འདུག་དེ་ནས་ཏ་རིག་ཟླ་དྲུག་པ་གི་ཏ་རིག་12་ཀྱི་སྔོན་ལ་ཚང་མ་ཕྱི་ལོགས་ཕུད་ནས་དེ་ནས་ཕུད་ཡ་དེ་སོགས་ལ་ཁོ་ཚོ་མ་ལ་ཁ་ཐུག་རོགས་རོགས་ཁྱོད་ནང་ལོག་འགྲོ་ན་མ་གཏོགས་གཞན་པ་ལམ་ཁ་ལ་ཕར་ཚུར་ལ་ཡར་འགྲོ་མར་འགྲོ་བཟོ་ཆོག་མ་རེད་ཟེར། མ་འགྲོ་དེ་ནས་ཟེར་ཏེ་ཡ་ཆེ་ཉིན་དེ་ནས་མ་གི་ཁ་ཚོགས་གི་རང་རང་གི་ས་གནས་གི་ད་པུ་ལི་སི་གི་ཟེར་རེད། ད་ཉེན་རྟོག་པ་གི་ལས་ཁུར་འགྲོ་ནས་དེ་ནས་ཡར་ལ་ང་སླེབས་ཚར་ཡོད་ཟེར་ནས་ཐོ་རྒྱག་གི་འདུག་ཟེར། དེ་ནས་འགྲོ་གི་དེ་ནས་ཡ་ཆེ་གི་གནས་ཚུལ་དེ་ཚོ་ཕྱི་ལོགས་མི་ཁེར་ཙི་ལ་ལབ་ཆོག་མ་རེད་ཟེར་ནས་དཔེ་དམ་དྲག་བཟོ་གི་འདུག་ཟེར་གི་འདུག་དེ་ནས་དེ་གཞུག་ལ་དེ་ནས། བོད་པ་དེ་ཚོ་ད་ལྟ་ལྷ་ས་རང་སྐྱོང་ལྗོངས་ཁག་འོག་གི་དེ་ནས་ཇོ་སྲས་ཚོ་ག་ཕྱི་ལོགས་ཕུད་གི་འདུག་ཕྱི་ལོགས་ཕུད་གི་ལ་དགོང་དག་ལ་ཕལ་ཆེར་ནམ་གུང་ལ་ཁོ་ཚོ་མོ་ཊ་རིན་གོང་མང་པོ་ཡོང་ནས་དེ་ནས་རྒྱ་ཚོ་གཏོང་ཆ་རེ་ག་འདྲ་ཡིན་ན་ཁྲིད་ནས་མི་གཞན་གྱིས་མ་མཐོང་བ་བཟོ་ནས་དེ་ནས་ནང་ལ་ད་ལྟ་མོ་ཊ་བླུགས་ནས་ད་ལྟ་དཀར་མཛེས་ཁྲིད་འགྲོ་གི་འདུག་དཀར་མཛེས་ལ་དེ་ནས་ས་གནས་སོ་སོ་གི་ལས་བྱེད་ད་ལྟ་ཡོང་ནས་སྒུག་བསྡད་འདུག་ཟེར། དེ་ནས་ཕར་ཁོ་ཚོ་སྤྲད་ཀྱི་ཁོ་ཚོ་གི་སོ་སོ་ས་གནས་ལ་ཁྲིད་འགྲོ་དགོས་ས་རེད་ལ། ལགས་སོ། ཁྲིད་འགྲོ་ནི་ཁྲིད་འགྲོ་བ་ལ་ཕ་གི་ལ་དཔེ་དཀའ་ལས་མང་བ་སྤྲད་གི་འདུག་ཟེར། ཉི་མ་གི་ད་ལྟ་ཉ་ཉི་སྔོན་མ་འགྲོ་མཁན་དེ་ཚོ་ལ་གཅིག་པ་དཀའ་ལས་སྤྲད། ཇོ་མོ་རེད། གྲྭ་པ་རེད། ཚང་མ་ན་བཟའ་དེ་ཚང་མ་ཕུད། དམག་མི་གི་གོས་ཟིག་དུག་ལོག་གི་བཅུག་དེ་ནས་དམག་མི་གི་གཞོགས་ཆ་འདྲ་པོ་དང་དེ་ནས་རྒྱ་ནག་གཞུང་གི་ཆི་ཞིག་རྒྱལ་གཅེས་ཆོས་གཅེས་ཟེར་ནས་ཆི་ཞིག་ཆབ་སྲིད་ཀྱི་ལག་ཆ་དང་ཆབ་སྲིད་ཁོ་ཚོ་ལྟ་བ་དེ་འདྲ་གི་སློབ་སྦྱོང་སྤྲད་ནས་དེ་ནས་ཡར་ཡིག་ཚད་སྤྲད་ཡ་འདྲ་པོ་དང་དེ་ནས་མ་ཚད་ད་ལྟ་གྲྭ་པ་དང་ཇོ་མོ་ཚང་མ་མཉམ་དུ་ཁང་པ་གཅིག་གི་ནང་བསྡད་ཡ་དང་། དེ་ནས་ཕྱི་ཐོག་གི་ཡ་ཆེ་དགའ་གི་ཚང་མ་དཀར་ཟས་རེད། ཤ་ཟ་གི་མ་རེད། དེ་ཡི་རྐྱེན་དེ་ནས་ཚང་མ་ལ་ད་ལྟ་ཁ་ལག་ནང་ལ་ཉ་ཤ་དང་ཤ་ཤ་སྤྲད་ནས་སྤྲད་སྤྲད་བཏང་ནས་སྤྲད་གི་འདུག་ཟེར། ད་ འདྲ་མི་འདྲ་ཁ་ལ་མ་ཉན་ནས་སྡུག་ནས་རྒྱག་གི་འདུག་ཟེར། དེ་འདྲ་དཔེ་དཀའ་ལས་མང་པོ་སྤྲད་གི་འདུག་ཟེར་ནས་དེ་འདྲ་གོ་ཡག་འདུག་ལགས། ལགས་སོ། ད་ཡ་ཆེན་སྒར་དེ་ད་ག་སོ་རེད། སྒྲུབ་པ་ཉམས་ལེན་གྱི་བསྟི་གནས་ད་ཆེ་ཤོས་ཅིག་ཆགས་ཀྱི་ཡོད་དུས་ཙམ་པ། ཕ་གིར་ཡོད་པའི་གི་སྒྲུབ་པ་ཉམས་ལེན་གནང་མཁན་དེ་ཚོ་བོད་པ་གཅིག་པོ་མིན་པར་རྒྱ་རིགས་མང་པོ་ཅིག་ཡོད་མ་རེད་པས། རེད་ལགས། སྤྱིར་བཏང་གི་ཡ་ཆེན་སྒར་དེ་ནི་ཕྱི་ལོ་1985ལོ་ཙམ་ལ་ཐོག་མར་འགོ་བཙུགས་པ་རེད། ང་ཐོག་མར་ཕ་གིར་འགྲོ་ལོ་མང་རེད། ང་འགྲོ་རྗེས་ལ་ཡ་ཆེན་སྒར་ཡོད་མ་རེད་ལགས། དེ་དུས་བླ་མ་རིན་པོ་ཆེ་དང་ཁོང་གི་རྩ་བའི་བླ་མ་སྤྲུལ་སྐུ་ཨ་རིག་རིན་པོ་ཆེ་རེད། དེ་ནས་དེ་དུས་བླ་མ་རིན་པོ་ཆེ་ཡི་སྤྱིར་བཏང་གི་དེ་འདྲ་མཚན་སྙན་གྲགས་ཆེན་པོ་འདྲ་པོ་དང་བླ་མ་སྤྲུལ་སྐུ་གི་མིང་ཐོབ་ག་གེ་ཡོད་མ་རེད། ཁོ་རང་སྤྲུལ་སྐུ་ཨ་རིག་རིན་པོ་ཆེ་གི་ཞབས་ཕྱི་བཟོས་ནས་བཞུགས་ཡོང་ངེས་ཟིག་རེད་ལགས། དེ་ནས་སྤྲུལ་སྐུ་ཨ་རིག་རིན་པོ་ཆེ་དེ་ཡོངས་གྲགས་ཀྱི་བླ་མ་ཆེན་པོ་རེད། སྔོན་མ་ཉིད་མཁན་པོ་50གི་སློབ་མ་རེད། དེ་མཁན་པོ་50དེ་ང་ཚོ་ཁམས་ཕྱོགས་རེད། བླ་མ་མང་པོ་རྩ་བའི་བླ་མ་རེད་ལགས། དེ་ནས་ཡར་ལ་དེ་དག་གི་བརྒྱུད་པ་འཛིན་གྲྭ་ད་རྫོགས་ཆེན་དཔལ་སྤྲུལ་རིན་པོ་ཆེ་ནས་འཇིགས་མེད་གླིང་པ་འཛིན་གྲྭ་ད་དཔལ་གུ་རུ་རིན་པོ་ཆེ་དང་བི་མ་མི་ཏྲ་ཁོང་རྣམ་པ་བོད་ལ་ཕེབས་ནས་བཟུང་སྟེ་སྒྲུབ་པའི་བསྟན་པ་གཙོ་བོ་མཛད་ནས། དེ་ནས་ཉམས་ལེན་དེ་བརྒྱུད་པ་དེ་དེ་འདྲ་རེད་ལགས། དེ་ཡ་ཆེན་སྒར་ལ་དེ་ནས་ཐོག་མ་ལ་ད་བོད་ལ་ཆོས་སྒོ་ཏོག་ཙམ་ཕྱེ་ནས་རང་དབང་འདྲ་ཏོག་ཙམ་ཐོབ་པའི་རྗེས་དེ་ནས་དེ་ན་ནི་ང་ཚོ་སྤྲུལ་སྐུ་ཨ་རིག་རིན་པོ་ཆེ་ཟེར་གྱི་དེ་ཕ་གི་བཞུགས་ཡོད་རེད་ཟེར་གྱི་ད་མི་ཆ་རེ་གོ་འགྲོ་གི་རེད་ལགས། དེ་ནས་གོ་རྗེས་ལ་ད་བླ་མ་སྤྲུལ་སྐུ་ཨ་རིག་རིན་པོ་ཆེ་སྐུ་མདུན་ལ་ཆོས་འོ་ཐོག་བསམ་ངེས་ཀྱི་རེ་བ་ཡོང་ངེས་ཆ་རེ་ཕར་ལ་སྤྲུལ་སྐུ་ཨ་རིག་རིན་པོ་ཆེ་འཚོལ་ག་འགྲོ་ནས། དེ་ནས་ཕ་གི་ཁྲོམ་ཁོག་འགྲོ་ནས་ཐོག་མ་ཆོས་སྒར་མ་བཏབ་ཀྱི་སྔོན་ལ་བླ་མ་རིན་པོ་ཆེ་དང་སྤྲུལ་སྐུ་ཨ་རིག་རིན་པོ་ཆེ་ཁོང་རྣམ་པ་གཉིས་ཀ་ད་ལྟ་ཁོག་རུས་མགོ་ཟེར་ནས་རི་ཁྲོད་ཚོ་ལ་གཟིམ་ཁང་ཆུང་ཆུང་བརྒྱབ་ནས་ཨ་ཅོ་རེ་ཞིག་ཐོག་ཚང་མ་སྔ་མོ་ཉིད་སྤྲུལ་སྐུ་ཨ་རིག་རིན་པོ་ཆེ་སྐུ་ཚེ་དེ་ལ་བཤད་གྲྭ་བཟོས་ནས། ཁུ་དགའ་ཚོ་ནང་ལ་རང་རང་གི་ད་སྲིད་ཆས་རེ་ན་བཟའ་དེ་ཟིག་ཟིག་ཁུར་ནས་ག་པ་ག་ས་ཕེབས་འགྲོ་ངེས་ཟིག་གནས་རི་ལ་རི་ཁྲོད་འགྲིམ་ནས་བཞུགས་ཡོང་ངེས་ཀྱི་བླ་མ་ཟིག་རེད་ལགས། དེ་ཡི་རྗེས་དེ་ནས་ཆོས་སྒར་ཐོག་མ་བཏབ་དགོས་ཡག་གི་ད་ལྟ་བཏབ་རྒྱུ་དེ་དེ་དུས་ལ་དེ་ནས་ཆོས་སྒར་མེད་པ་རེད་ལགས། དེ་ནས་དེ་ཡི་རྗེས་དེ་ན་སྐབས་ཅིག་ལ་ད་ལྟ་སེ་ར་གཡོག་སྤྲུལ་རིན་པོ་ཆེ་ཟེར་ཡ་བླ་མ་ཆེན་པོ་ཚོ་རེད། ཁོ་ད་ལྟ་སྤྲུལ་སྐུ་ཨ་རིག་རིན་པོ་ཆེ་སྐུ་མདུན་ཕེབས་གི་ནས། དེ་ནས་ཁོང་གི་ད་གུ་རུ་རིན་པོ་ཆེ་གི་ལུས་རྟེན་ཡོད། ཡ་ཆེན་ལ་ཡ་ཆེན་དེ་ས་གི་སྙིང་པོ་རེད། དེ་ན་ལ་སྒར་བཏབ་ན། དེ་ནས་ཆོས་སྒར་ཟིག་བཏབ་ན་དེ་ནས་སེམས་ཅན་བསྟན་འགྲོ་ལ་ཕན་ཐོགས་ཆེན་པོ་ཡོད་ས་རེད་ཟེར་ནས་དེ་འདྲ་གསུངས་པ་རེད་ལགས། ལགས་སོ། དེ་ནས་སྤྲུལ་སྐུ་ཨ་རིག་རིན་པོ་ཆེ་གི་ད་ལྟ་བླ་མ་ཨ་ཆོས་རིན་པོ་ཆེ་ཁོ་རང་གི་ཞབས་ཕྱི་རེད། སྔ་མོ་ནས་ལོ་མང་པོ་ལ་ཁོང་མཉམ་དུ་ལ་ཆོས་ཞུས་ནས་བཤད་གྲྭ་བཟོས་ནས་ཕེབས་འགྲོ་གི་རེད། དེ་དུས་དེ་ནས་ཨ་ཆོས་རིན་པོ་ཆེ་ལ་ད་ལྟ་ཡ་ཆེན་སེ་ར་གཡོག་སྤྲུལ་རིན་པོ་ཆེ་གི་གསོལ་བ་བཏབ་སྟེ་ཡ་ཆེན་ཆོས་སྒར་བཏབ་ནས་ཡག་པོ་ཡོང་རེད་ཟེར་ནས་བཀའ་གནང་བ་རེད་ལགས། དེ་དུས་དེ་ནས་ཆོས་སྒར་ཐོག་མ་ཡ་ཆེན་ཆོས་སྒར་བཏབ། ཆོས་སྒར་བཏབ་རྗེས་ལ་ས་སྟོང་པ་རེད། མི་གསལ་པོ་ཡོང་མ་རེད། དེ་ནས་སློབ་མ་དེ་དུས་ཧ་ལས་ཡ་ཉུང་ཉུང་རེད། ང་ཡོད་ནོ་ཡོད་རྗེས་ལ་ཕལ་ཆེར་20 30 མང་ན་40 50ཡར་ཡོང་ས་མ་རེད། དེ་རོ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 ་ས་གི་མཚམས་ཁོ་ཆུ་ཆུ་རེད། ས་པ་ད་ན་པོ་ཐོག་གི་རྩི་ནས་དེ་འདྲ་ནང་བཞུགས་འདུག་དེ་ནས་སྒྲུབ་པ་ཉམས་ལེན་བཟོ་ནས་བསྡད་ཡ་མ་གཏོགས་ད་ལྟ་གཞན་པ་གཙོ་བོ་དེ་ད་བཤད་གྲྭ་ངོ་མ་རེད་ལགས། ལགས་སོ། ད་ད་ལྟ་བླ་མ་ཨོ་རྒྱན་བསྟན་འཛིན་ལགས་ངོ་སྤྲོད་གནང་བ་ནང་བཞིན་ཡ་ཆེན་སྒར་དེ་ཐོག་མར་80 གྲངས་ནང་བཙུགས་པའི་སྐབས་སུ་ཐོག་མར་དཔེ་ས་ཆ་སྟོང་པ་བྱས། དེ་ནས་ད་སློབ་གཉེར་གནང་མཁན་ཡིན་ནའི་ལས་30 སོ་གྲངས་མི་ཤེས་མི་འདུག་གསུངས་སོང་། ད་ད་ལྟ་ཕྱིས་སུ་མི་1000ཙམ་ཞིག་དེ་འདྲས་ཀྱི་འདུ་འཛོམས་བྱེད་ས་དང་སློབ་གཉེར་གནང་ས་དང་སྒོམ་སྒྲུབ་གནང་ས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ད་རྒྱ་ནག་གཞུང་ནས་ལ་ད་ནང་ཆོས་ཀྱི་སྒོམ་ཉམས་ལེན་གནང་ས་བསྟི་གནས་ཆེན་པོ་དེ་འདྲས་ཅིག་ལ་ཡ། ཕ་གིར་ད་གཙོ་བོ་བཞུགས་མཁན་དེ་ཚོ་གང་ག་ཆོས་བྱེད་མཁན། ཆོས་ཉམས་ལེན་བྱེད་མཁན། ཆོས་པ་རྐྱང་རྐྱང་ཅིག་ཡིན་པ་དེ་འདྲའི་ཐོག་ལ་ཡ། དམ་དྲག་བྱས། ཕྱིར་འབུད་བཏང་། ཨ་ནི་གྲྭ་ཤག་དེ་ཚོ་གཏོར་བཤིག་བཏང་། དེ་འདྲས་དེ་བྱེད་དགོས་ཡ་རྒྱུ་མཚན་དེ་ཁྱེད་རང་ངོས་ནས་བྱས་ན་ག་རེ་གཟིགས་ཀྱི་འདུག་དམིགས་ཡུལ་ག་རེ་ཡིན་ན། དེ་ནི་ང་བསམ་ན་ད་གསལ་པོ་རེད་ལ། ང་ཚོ་བོད་ལ་རྒྱ་ནག་གི་ལྟ་ཕྱོགས་ཀྱི་ལམ་ཕྱོགས་འདྲ་པོ་དེ་དེ་ནི་ཡ་ཆེན་སྒར་ལྟ་ན་ཚང་མ་དཔེ་གསལ་པོ་ཧ་གོ་གི་རེད་ལ། ཡ་ཆེན་སྒར་དེ་དངོས་གནས་ཨ་མཆོག་སྒར་པ་རེད། དཔེ་ཉམ་ཆུང་རེད། སྒྲུབ་པ་བྱས་ནས་བསྡད་ཡ་རེད། གཞན་སུ་གཅིག་ལ་གནོད་སྐྱེལ་གི་མ་རེད། དེ་ནས་ཕ་གི་སྐུ་མཚམས་འདྲ་ཟིན་ནས་དགུན་ཁ་ལ་ཟླ་བ་བཞི་ཙམ་རེ་ལ་ཕལ་ཆེར་སྐུ་མཚམས་ཟིན་ནས་བཞུགས་གི་རེད། ང་ཕ་གི་ཡོད་རྒྱུ་ཇོ་སྲས་སྟོང་ཕྲག་ ཕལ་ཆེར་གཉིས་གསུམ་ཡོད་ཀྱི་རེད་གོ། དེ་ནས་ཉིན་གུང་འདྲ་ཟེར་ན་ཕལ་ཆེར་མི་གཅིག་མེད་ངེས་འདྲ་པོ་ཟིན། ཚང་མ་རང་རང་ཁང་པ་ཆུང་ཆུང་རེ་ནང་ལ་སྒྲུབ་པ་ཉམས་ལེན་བཟུང་ནས་བསྡད་ཡ་མ་གཏོགས་གཞན་ག་གེ་ཡོད་མ་རེད། ཡིན་ན་ད་སངས་རྒྱས་ཀྱི་བསྟན་པ་དང་ལུགས་དོན་གཉིས་ཀྱི་བསྟན་པ་དང་རྟོགས་པའི་བསྟན་པ་སྒྲུབ་པའི་བསྟན་པ་དེ་གཙོ་བོ་ནི་འདྲ་དེ་ཡ་ཆེ་ལ་ད་འཛམ་བུ་གླིང་གི་ནང་ལ་ཆེ་ཤོས་འདྲ་པོ་ཆགས་ནས། དེ་ནས་མི་སེར་རེད་མི་མང་ཚང་མ་གི་གུས་ཞབས་བཟོ་ས་དང་དེ་དེ་ལ་དཔེ་དད་པ་བཟོ་ས་འདྲ་པོ་ཆགས་ནས། དེ་ཡི་རྗེས་ལ་དེ་ནས་རྒྱ་ནག་གཞུང་གི་ད་དོགས་པ་རེད་གོ་ལ། དེ་ནས་ང་ཚོ་བོད་ལ་བོད་ཀྱི་ནང་ལོགས་ལ་ད་ཆོས་རེད་སྲིད་ག་རེ་ཡིན་ན་ཡག་པོ་རེད་ཡ་དང་ཡ་ལ་གཙང་མ་སྤུས་དག་རེད་འགྲོ་ནི་ཁོ་ཚོ་བློ་ལ་བབ་གི་མི་འདུག་ལ། དེ་ཡི་རྗེས་དེ་ནས་ཡ་ཆེན་སྒར་མར་གཏོར་དགོས་ཡ་གི་རྒྱུ་མཚན་དེ་ད་ཡིན་པ་དེ་ཡ་ཆེན་སྒར་མར་ལ་ནུས་པ་དེ་ཇེ་ཆུང་གཏོང་ནས་མར་ལ་མེད་པ་གཏོང་ཡ་གི་འཆར་གཞི་ཁོ་ཚོ་གཙོ་བོ་དེ་རེད། དེ་ནས་ཇོ་སྲས་དེ་ཚོ་ཕར་སྤུས་ཚ་ཤོས་ལ་ད་རེས་དེ་ན་གི་ས་ཆ་དེ་ཚོ་གཙང་མ་བཟོ་ཡོད་ཟེར། གཙང་མ་བཟོ་ནས་ག་རེ་བྱས་ཡོད་ཟེར་དུས་ད་ལྟ་ཡུལ་སྐོར་སྤྲོ་འཆམ་བཟོ་ས་གི་སྤང་ཁ་འདྲ་དང་མེ་ཏོག་འདྲ་བཟོ་ནས་དེ་འདྲ་བཟོ་ཡོད་ཟེར་གི་འདུག་ཟེར། དེ་ཚོ་བཟོ་རྒྱུ་ལ་དེ་ཡ་ཆེན་སྒར་ཁོ་རང་གི་དམིགས་ཡུལ་ཁོ་རང་དེ་ནས་བཤད་གྲྭ་བ་རི་ཁྲོད་པ་དེ་ནས་དབེན་གནས་ལ་མི་སུ་གང་ཡང་མེད་ས་ཙི་ལ་འཇམ་དེ་དེ་ལ་དེ་ནས་ས་སྟོན་པ་ལ་སྒྲུབ་པ་ཉམས་ལེན་བཟོ་ནས་བསྡད་ཡོང་ས་དེ་ནང་ལ་ཁོ་ཚོ་གི་ཚེ་བཙུགས་གི་དེ་ནས་གྲོང་ཁྱེར་འདྲ་པོ་བཟོ། མི་མང་པོ་ཡོང་ས་བཟོ། དེ་ན་དེ་ནས་དཔལ་འབྱོར་བསྡུ་རུབ་བཟོ་ས་འདྲ་ད་ཚོང་རྒྱག་ཡ་ད་ལས་ཀ་ལས་ས་དེ་བཟོ་ནས་ཡ་ཆེན་སྒར་ཁོ་རང་ཁོ་ཚོ་གི་བསམ་ཡ་ལ་མར་ལ་རྩ་མེད་གཏོང་ཡག་གི་འཆར་གཞི་དམིགས་ཡུལ་འདྲ་གཙོ་བོ་དེ་དེ་ཡོད་ས་རེད་གསུངས་སོང་རེད། དེ་ཡིན་དུས། ད་ཡི་གེ་དམིགས་ཡུལ་གཙོ་བོ་དེ་རྒྱ་ནག་གཞུང་གི་ཡ་ཆེན་སྒར་གི་ནུས་པ་དེ་ཆེ་ནུས་པ་ཆེ་པོ་རེད་འགྲོ་ནི་རྒྱ་ནག་གི་མི་ཧ་ཅང་ཆོས་ལ་དོ་སྣང་ཡོང་མཁན་དེ་ཚོ་ལ་ཡ་ཆེན་སྒར་ཡོང་ཡ་མང་པོ་ཡོང་རེད། དེ་མ་ཟད་རྒྱ་ནག་ནང་ལོགས་ལ་ཆོས་ཚོགས་འདྲ་མང་པོ་འདུག་དེ་ནས་ཉམས་ལེན་བཟོ་མཁན་ཇེ་མང་ཇེ་མང་འགྲོ་དུས་ཁོ་ཚོ་དེ་ལས་དོགས་པ་ཟ་གི་ས་རེད་ལ། ལགས་སོ། ད་རྒྱ་ནག་གཞུང་གིས་ཡ་ཆེན་སྒར་ཙམ་དུ་མ་ཟད་པའི་2015་16ལོ་ནས་བྱུང་རྗེས་གསེར་རྟ་བླ་རུང་སྒར་ཡིན་ནའི་ད་གཅིག་པ་གཅིག་རྐྱང་གྲྭ་ཤག་གཏོར་ཡག་དང་གྲྭ་བཙུན་ཕྱིར་འབུད་བྱེད་ཡག་ལ་སོགས་པའི་གནས་ཚུལ་མང་པོ་ཅིག་བྱུང་སོང་ང་། དེའི་རྗེས་ལ་ཡ་ད་གསེར་རྟ་བླ་རུང་སྒར་ནས་ཕྱིར་འབུད་བྱས་པ་ཡང་མང་པོ་ཅིག་ཡ་ཆེན་སྒར་ལ་ཡ་མུ་མཐུད་དེ་ད་སློབ་གཉེར་དང་སྒོམ་ཉམས་ལེན་གནང་མཁན་ཕེབས་ཡོད་རེད་ཟེར་གྱི་འདུག་དེ་འདྲ་རེད་པས། དེ་འདྲ་དམིགས་བསལ་ཞིག་མ་རེད་ལ། ཡ་ཆེན་སྒར་དང་གསེར་རྟ་བླ་རུང་སྒར་གཉིས་ཀ་དེ་སྔོན་མ་ནས་བླ་མ་རིན་པོ་ཆེ་བླ་མ་ཨ་ཆོས་རིན་པོ་ཆེ་དང་མཁན་པོ་འཇིགས་མེད་ཕུན་ཚོགས་ཁོང་རྣམ་པ་གཉིས་ཀ་ཐུགས་ཡིད་གཅིག་འདྲེས་པའི་ཕར་ཚུར་ལ་འབྲེལ་བ་ཆེན་པོ་རེད། ཐུགས་བརྩེ་ཆེན་པོ་རེད། དམ་ཚིག་དཔེ་ཡག་པོ་རེད། དེ་ཡིན་དུས་དེ་ནི་སྔ་མོ་ནས་ཡ་ཆེན་སྒར་དེ་སྒྲུབ་པ་ཉམས་ལེན་བཟོ་ས་གཙོ་བོ་འདྲ་ཟིག་ཆགས། དེ་ནས་བླ་རུང་སྒར་དེ་ཐུབ་པ་དཔེ་ཆ་སློབ་གཉེར་བཟོ་ས་གཙོ་བོ་འདྲ་པོ་ཆེན་པོ་ཆགས་འགྲོ་རྒྱུ། དེ་གཉིས་ཀ་དེ་ཕར་ཚུར་བསྡུར་ན་བཤད་སྒྲུབ་གཉིས་ཀ་གི་བསྟན་པ་དེ་ཁོ་རང་དཔེ་ད་དཔེ་ནང་ལོགས་ལ་ཧ་ཅང་ནུས་པ་ཆེན་པོ་འཛིན་ན་འདྲ་ཡར་རྒྱས་ཆེན་པོ་འགྲོ་བ་རེད་ལ། དེ་ཡི་རྗེས་ལ་དེ་ནས་སྔོན་མ་ནས་ཡ་ཆེན་སྒར་ནས་སློབ་གཉེར་བཟོ་བསམ་མཁན་དེ་ཚོ་ཕར་གསེར་རྟ་སྒར་འགྲོ་གི་རེད། གསེར་རྟ་སྒར་ནས་སྒྲུབ་པ་ཉམས་ལེན་བཟོ་བསམ་མཁན་དེ་ཚོ་ཡ་ཆེན་སྒར་ཚུར་ཡོང་གི་རེད། དེ་ནས་ཁོ་གཉིས་ཀ་ཕར་ཚུར་འབྲེལ་བ་དེ་འདྲ་རེད། དེ་ཡ་ཆེན་གསེར་རྟ་སྒར་ལ་ཕར་གཏོར་རྒྱུ་ལ་གཅིག་པ་རེད། ཡ་ཆེན་སྒར་གཏོར་སོང་2002ལོ་ལ། དེ་ནས་ཁོ་ཚོ་གི་ད་ས་ཆ་མང་པོ་ལ་འདྲ་ལམ་ཁ་བཟོ་ཡི་ཟེར་ནས་རི་མོ་བྲིས་ནས་ཁང་པ་དེ་ཚོ་མར་གཏོར། དེ་ནས་དེ་ནང་གི་ས་གནས་ཀྱི་ད་ཁོ་རའི་ཁང་པ་མར་གཏོར་ཚར་རྗེས་ལ་མི་མང་པོ་ཚོ་བསྡད་ས་མེད་གི་རེད། བསྡད་ས་མེད་མཁན་དེ་ཚོ་ལ་བསྡད་ས་ཕྱིར་ཐེབས་པ་སྤྲད་གི་མི་འདུག་དེ་ནས་ཡ་ཆེན་གསེར་རྟ་བླ་རུང་སྒར་གཏོར་རྒྱུ་དང་ཡ་ཆེན་སྒར་གཉིས་ལ་དཔེ་ཚུར་ལ་ཡོང་ས་མི་དགོས་དང་ཡ་ཆེན་སྒར་ལ་སྔོན་མ་རྒྱུན་དུ་བཞུགས་རོགས་ཟེར་མཁན་མང་པོ་ཕྱིན་པའི་གཏོར་བ་རེད་ལ། ལགས་སོ། ད་སྤྱིར་བཏང་ཡ་ཆེན་སྒར་ལ་ཡ་སློབ་གཉེར་དང་སྒོམ་སྒྲུབ་གནང་མཁན་ཚོ་ལོ་ག་ཚོད་ཅིག་ཕ་གིར་བཞུགས་དགོས་ཀྱི་རེད། ཨ་ནི་ད་ཕ་གིར་ལོ་གྲངས་ངེས་ཅན་ཅིག་བཞུགས་ཚར་བའི་རྗེས་ལ་ཨ་ནི་ག་རེ་ག་རེ་གནང་གི་ཡོད་རེད། རེད་ལ། ད་ལྟའི་ཕ་གི་ལ་ད་ལོ་གྲངས་དམིགས་བསལ་གྱི་འདི་ཡོད་ས་གཏན་འཁེལ་ཟིག་ཡོད་མ་རེད། སྔོན་མ་བླ་མ་རིན་པོ་ཆེ་གི་སྐུ་མདུན་ལ་ད་ཆོས་ཞུ་ཡོང་མཁན་ཚང་མ་ད་ཐོག་མ་ལོ་གསུམ་བསྡད་དགོས་ཀྱི་ཡོད་གསུང་གི་རེད། བླ་མ་གི་ལོ་གསུམ་དུ་ག་རེ་བྱས་ནས་བསྡད་ཀྱི་རེད་ཟེར་ན། དེ་ནས་ཆོས་ལ་ད་རིམ་པ་འདྲ་བཟོ་རེད། སྔོན་འགྲོ་བཟོ། དངོས་གཞི། ཁྲིད་ཆོག་ཐོད་རྒལ་བཟོ་ནས་ཉམས་ལེན་ཚང་མ་ད་རིམ་པ་གཅིག་ཆ་ཚང་འདྲ་གཅིག་འགྲོ་ཡ། ལོ་གསུམ་མ་བསྡད་ན་སྒྲུབ་པ་ད་ལྟ་མགོ་གཉིས་ཆ་ཚང་དུ་འགྲོ་ཐུབ་ཀྱི་མི་འདུག་དེ་ཡི་རྗེས་ལ་དེ་ནས་ཉེ་རང་ཚང་མ་ལ་ཆོས་ཡག་པོ་མ་བསྒྲུབས་ནས་ད་ན་རི་ཁྲོད་ནང་བསྡད་ན་ཡག་པོ་ཡོད་མ་རེད། ལོ་གསུམ་བསྡད་དགོས་ཀྱི་རེད་ཟེར་བ་རེད། དེ་ནས་ ལོ་གསུམ་གི་གཞུག་ལ་དེ་ནས་རང་རང་རེད་ལ་ཕར་ལ་ད་རུང་ཆོས་དེ་ཚོ་སྡོད་བསམ་ན་ཡུན་རིང་པོ་བསྡད་ཡ་དང་དེ་ནས་མ་བསྡད་ན་རང་རང་འགྲོ་ན་ཆོག་གི་རེད། དེ་ཕར་འགྲོ་དུས་ལ་ཕལ་ཆེར་མང་པ་དེ་ད་དགོན་པ་སོ་སོ་ནང་གི་བླ་མ་ཆགས་འགྲོ་གི་རེད། ཐོག་མ་གུས་པ་ཞུ་ས་འདྲ་ད། དེ་ནས་མ་རེད་ད་རི་ཁྲོད་འགྲོ་ནས་རི་ཁྲོད་དེ་འདྲ་བཞུགས་མཁན་ཡང་འདུག་ལ། དེ་ནས་མ་ཚད་ཡ་ཆེ་ལོ་ཡུན་རིང་པོ་བཞུགས་མཁན་ཡང་འདུག་དེ་འདྲ་ཟེར་དུས་ཏན་ཏན་གི་འདི་རེད་ཟེར་གཏན་འཁེལ་པ་ཡོད་མ་རེད་ལ། ལགས་སོ། ད་རྒྱ་ནག་གཞུང་ནས་རྒྱུན་དུ་ནས་ཡུལ་མིའི་ཆོས་དད་རང་དབང་ལ་ཡ་བརྩི་འཇོག་ཞུ་གི་ཡོད། ཡུལ་མི་ཚང་མ་ལ་ཡ་ཆོས་དད་རང་དབང་ཡོད་གསུང་གི་ཡོད་རེད་པ། ད་ད་རིང་ལྟ་བུ་ཡ་ཆེན་སྒང་ལྟ་བུ་ཡིན་ན་ད་བོད་ཆོལ་ཁ་གསུམ་གྱི་སྒོམ་ཉམས་ལེན་གནང་མཁན་ཚོ་ཕ་གིར་ཕེབས་ས་ཅིག་ཆགས་ཡོད་དུས་ཙམ་པ། ད་བོད་མིའི་གི་ཆོས་དད་རང་དབང་དེ་ཚོ་སྲུང་བརྩིའི་ཆེད་དུ་ད་བླ་མ་ཨུ་རྒྱན་བསྟན་འཛིན་ལགས་ལྟ་བུ་ཡ་ཆེན་སྒང་ལ་སློབ་གཉེར་གནང་མྱོང་ཡོད་པ་དང་ཆོས་ཕྱོགས་ཀྱི་ཐོག་ལ་ཡ་ཐུགས་སྣང་གནང་མཁན་ཅིག་ཡིན་དུས། རེ་བ་རེ་རྒྱ་ནག་གཞུང་ལ་རེ་འདུན་འདྲ་པོ་ཅིག་ག་རེ་གསུང་གནང་ཡ་ཡོད་ན། ལགས་སོ་རེད། ད་རྒྱ་ནག་གཞུང་ལ་ང་ཚོ་རེ་བ་བཟོ་ཟེར་དཔེ་དཀའ་ལས་ཁག་པོ་རེད་བསམ་སོང་ལ། ད་ནི་ཡ་ཆེན་འདྲ་པོ་ཉམ་ཆུང་རེད། དེ་ནི་སྒྲུབ་པ་ཉམས་ལེན་གཙང་མ་བཟོ་ནས་བསྡད་མཁན་དེ་རེད། དེ་ནི་རྒྱ་ནག་གཞུང་ལ་དངོས་གནས་དངོས་ཤུགས་བརྒྱུད་གསུམ་ནས་ག་གེ་ཟེར་ཁོ་ཚོ་གནོད་པ་ཞིག་སྐྱེལ་ཡ་ག་གེ་ཡོད་མ་རེད། དེ་ནི་ཡིན་ན་དགོང་ང་ཚོ་ག་ཚོད་ཉམ་ཆུང་བཟོ་ན། ག་འདྲ་ཡག་པོ་བཟོ་ན་རྒྱ་ནག་གཞུང་གི་ཁོ་ཚོ་ལ་བསམ་པ་གི་དམིགས་ཡུལ་ཟིན་ག་ཐོག་མ་བོད་ལ་ཐོག་མ་གི་རྒྱུ་ནི་ཁོ་ཚོ་གི་དམིགས་ཡུལ་དེ་བོད་ཆོས་དང་རིག་གཞུང་རེད། བོད་པ་ཟེར་གྱི་བོད་རྒྱལ་ཁབ་ཟེར་གྱི་མི་རིགས་ཚང་མ་རྩ་མེད་གཏོང་རྒྱུ་གི་འཆར་གཞི་ཡོད་རེད་ཟེར་ཡ་དེ་དངོས་གནས་ཡ་ཆེན་སྒང་ལ་ལྟ་ན་དངོས་ཡོད་གནས་ཚུལ་འདྲ་པོ་མཐོང་གི་ཡོད་རེད་ལ། དེ་ཡི་རྗེས་ལ་དེ་ནི་རྒྱ་ནག་ལ་རེ་བ་བཟོ་ཟེར་ཡ་དེ་དཔེ་དཀའ་ལས་ཁག་པོ་རེད། ད་ང་ཚོ་ཡོད་ན་རྗེས་མ་བསམ་བློ་ཡག་པོ་གཏོང་དགོས་ས་རེད་མ་གཏོགས། ག་འདྲ་ཉམ་ཆུང་བཟོ་ནས་ག་འདྲ་ཁོ་ཚོ་བཀའ་དྲིན་ན་ཆོས་ལུགས་དད་པ་རང་མོས་ཁག་གི་ཟེར་གི་རེད། སྨྲ་བརྗོད་རང་དབང་ཡིན་ཟེར་གི་ཡོད་རེད། འགྲོ་བ་མི་ཡི་ཐོབ་ཐང་གཙང་མ་ཡིན་ཟེར་གི་རེད། དེ་ཡོང་མེད་ཡ་ཆེན་སྒང་གི་ད་ལྟ་གནས་ཚུལ་དེ་ཚོ་རེད། ཨ་ཅོ་དེ་ཚོ་ལ་ཁོ་ཚོ་གི་སྡུག་པོ་སྤྲད་གི་རེད། སྡུག་ནད་རྒྱག་གི་རེད། དེ་ནས་མ་ཚད་ས་ཕྱོགས་དེ་དག་བསྡད་མ་བཅུག་ནས་ཕར་འགྲོ། སྔས་མ་ནས་ང་ཕ་གི་ཡོད་ཀྱི་ནས་ཐེངས་མ་མང་པོ་རྒྱ་མི་ལས་བྱེད་ཡོང་གི་རེད། བཀའ་བཀྱོན་གཏོང་གི་རེད། དེ་ནས་མ་བི་བཤད་གི་རེད། ཁོ་ཚོ་གི་ཨ་དོ་ད་ན་ཐོག་མ་ཡོད་ཀྱི་ནས་ས་དེ་ལ་བསྡད་མི་ཆོག་ས་དེ་ལ་བསྡད་ན་ས་ལ་དང་ཆུ་ལ་གླ་ཆ་སྤྲད་དགོས་ཟེར་གི་རེད། ག་དུས་ཡིན་ན་གནས་ཐུབ་གི་རེད་ལ། ལགས་སོ། ཐུགས་རྗེ་ཆེ། ང་ཚོ་ད་ལྟ་དུས་ཚོད་ད་ག་རྫོགས་སོང་། ང་ཚོ་གོང་ལ་ཡ་བཅར་འདྲི་ཞུ་ས་དེ་ནི་ཡ་ཆེན་སྒང་དུ་བཞུགས་མྱོང་བ་དང་ཕ་ཡུལ་ཉག་རོང་ནས་ཡིན་པ་བླ་མ་ཨུ་རྒྱན་བསྟན་འཛིན་ལགས་རེད། བླ་མ་ཨུ་རྒྱན་བསྟན་འཛིན་ལགས་ནས་ཁྱེད་རང་གི་དགོངས་ཚུལ་དེ་ཚོ་ལྷུག་པོ་གསུངས་པར་ཐུགས་རྗེ་གནང་ཞུ་གི་ཡིན། ཨོ་ཐུགས་རྗེ་ཆེ་ལགས། ཨོ་ཐུགས་རྗེ་ཆེ། ཐུགས་རྗེ་གནང་། བཀའ་དྲིན་ཆེ་ལགས།